མ་རེད་མ་རེད། མ་རེད། མ་རེད། སྐྱིད་སྡུག་གི་ཚོགས་གཞོན་གཉེར་པ། གཉེར་པ་ཚོགས་གཞོན་ཚོགས་གཙོ། ཚོགས་གཙོ་ཨ་རི། ཞེས་མང་པོ་ཞིག་ལ་ཁ་སྐད་མེད་ནས་ང་རང་ཚོ་དུས་ནམ་ཞག་རྒྱུན་ལྡན་ནས་སྟོན་པ་ཐུགས་རྗེ་ཅན་ལ་གསོལ་བ་ཡག་པོ་བཏབ་དགོས་རེད། སྟོན་པ་ཐུགས་རྗེ་ཅན་ལ་གསོལ་བ་བཏབ་རྗེས་ཨ་ནི་ག་ཟེར་དགོས་རེད། ད་སྐྱབས་འགྲོ་ཡག་པོ་འདོན་དགོས་རེད། སྐྱབས་འགྲོ་དང་མ་ཎི་ཚོ་གང་མང་མང་འདོན་ཐུབ་ན་ཡག་པོ་ཞེ་དྲག་ཡོད། དེ་ཡིན་ན་སོ་བསོད་ནམས་འཕེལ་ཡོང་གི་རེད། སྐྱབས་འགྲོ་དང་མ་ཎི་ཟེར་དེ་ཚོ་གང་མང་མང་འདོན་རྗེས། ད་དེ་ག་ནས་གལ་ཆེ་ཤོས་དེ་གཙོ་བོ་སེམས་པ་བཟང་པོ་བྱས། མི་ལ་གང་ཕན་གཅེས་པ་བྱས། ཅིག་རོགས་པ་ལས་ག་ཚོད་མི་སྐྱོ་པོ་དེ་ཚོར་རོགས་པ་བྱེད་ཡ། དེ་མིན་པའི་ད་གང་ལྟར་ཡིན་པའི་སོ་སོས་མི་ལ་གང་ཐུབ་ཅི་ཐུབ་ཀྱི་ཕན་ཐོགས་བྱེད་ཐུབ་ས་དེ་ཚོ་ནས་གང་ཐུབ་ཅི་ཐུབ་ཕན་ཐོགས་བྱེད་དེ་འདྲ་བྱས་པ་ཡིན་ན། སོ་སོ་གི་བསོད་ནམས་ཡང་འཕེལ་འོང་དུས་ཙམ་པ་ཨ་ནི་ལས་ཀ་ག་རེ་ཡིན་ན་ལམ་ལྷོང་ཡོང་བ་དང་ཨ་ནི་ཅིག་ནད་ན་ཚ་ཡོད་པ་དེ་ཡོང་བ་རེད། ཨ་ནི་ང་རང་ཚོ་ཨ་ནི་དེ་མར་འགྲིམ་འགྲོ་དུས་ཙམ་པ་བསོད་ནམས་དེ་མར་འགྲིམ་འགྲོ་དུས་ཙམ་པ་ཨ་ནི་སྐྱེ་བ་སྔ་མའི་བར་ཚོགས་རེད། ད་ཅིག་སོ་སོ་གི་ན་བ་ཚ་བ་མང་རུ་མང་རུ་འགྲོ། ཨ་ནི་ཅིག་དཀའ་ངལ་མང་རུ་མང་རུ་འགྲོ། ག་ཚོད་བྱས་ནས་ལས་ཀ་ལམ་དུ་མི་འགྲོ་ཞིག་མི་འདུག་སོ་སོ་བསོད་ནམས་མར་འགྲིམ་འགྲོ་གི་ཡོད་རེད། ད་དེ་ལ་བསོད་ནམས་ཡང་གོང་དུ་འཕེལ་བའི་ཐབས་ལ་ཡང་བསླུ་བ་མེད་པ་ཞིག་ལ་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་བློ་གཏད་བཅོལ་ནས་སྐྱབས་འགྲོ་དང་། འོ་ད་སྐྱབས་འགྲོ་ཡག་པོ་བྱས་ན་དེ་གི་ཡང་བསོད་ནམས་ཡང་གོང་དུ་འཕེལ་ཡོང་གི་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་གང་ལྟར་སྐྱབས་འགྲོ་ཟེར་དུས་ཙམ་པ་ཨ་ནི་སངས་རྒྱས་ཆོས་དགེ་འདུན་གསུམ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གྱི་ཡོད། འོ་ཡ། སྐྱིད་སྡུག་ལེགས་ཉེས་གང་འདྲ་ཞིག་བྱུང་ན་བསླུ་བ་མེད་པའི་དཀོན་མཆོག་གསུམ་ལ་བློ་གཏད་བཅོལ་གྱི་ཡིན་ཟེར་ནས་སྐྱབས་སུ་མཆི་ཟེར་ཡ་ནི་བློ་གཏད་བཅོལ་བའི་དོན་དག་རེད། དེ་ཡིན་དུས་ཙམ་པ་སྙིང་ཁོང་རུས་པའི་གཏིང་ནས་སྐྱིད་སྡུག་ལེགས་ཉེས་གང་འདྲ་ཞིག་བྱུང་ན་མི་ཚེ་འདི་ལ་སྐྱིད་པོ་བྱུང་ཀྱང་རུང་སྡུག་པོ་བྱུང་ཀྱང་རུང་སྐྱིད་སྡུག་ལེགས་ཉེས་གང་འདྲ་ཞིག་བྱུང་ན་ཡང་ཨ་ནི་བསླུ་བ་མེད་པའི་དཀོན་མཆོག་གསུམ་པོ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་བློ་གཏད་བཅོལ་གྱི་ཡིན། འོ་དེ་སེམས་ཁོང་དེ་བསམ་བློ་བཏང་བྱས་ཨ་ནི་སྐྱབས་འགྲོ་འདོན་པ་ཡིན་ན་ཨ་ནི་སོ་སོ་ཡག་པོ་ཞེ་དྲག་ཡོད་དེ། ཡིན་དུས་ཙང་ད་དེ་དང་ཆབས་ཅིག་ལ་དེ་དང་སྐྱབས་འགྲོ་གི་ལུང་ཞིག་བཏོན་བཞག་གོ། ཁྱེད་རང་ཚོ་རྗེས་ཟློས་གནང་ཞུ་བ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཨ་ཡ། ཚར་གསུམ་རེད་སོང་ང་། འོ་ཡ། ད་དེ་བྱས། ད་དེ་ནས་སྐྱབས་འགྲོ་བྱས། ད་དེ་ནས་ཨ་ནི་ད་དེའི་གཞུག་དེ་ལ་ཡང་ང་རང་ཚོ་སྟོན་པ་ཐུགས་རྗེ་ཅན་གྱི་གཟུངས་སྔགས་དེ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ་དེ་ཚར་གཅིག་འདོན་བཞག་དེ་ཞེ་དྲག་གི་བྱིན་རླབས་ཆེན་པོ་རང་རེད་ལ་ལས་སྒྲིབ་སྦྱོང་བའི་སྔགས་རེད། སྟོན་པ་ཐུགས་རྗེ་ཅན་གྱི་མཚན་སྔགས་མུ་ནེ་མུ་ནེ་མུ་ནེ་ཚར་གཅིག་འདོན་པ་ཡིན་ན། བསྐལ་པ་80000་གི་སྡིག་པ་དག་གི་རེད་གསུངས། སྟོན་པ་རང་གི་ཞལ་ནས་གསུངས་ཡོད་རེད། བཀའ་འགྱུར་ནང་ལ་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲ་ཡིན་ན་སོ་གང་མང་མང་ཡིན་དུས་ཙམ་དེ་ལ་དཔག་པའི་ལས་སྒྲིབ་བྱང་འགྲོ་བ་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་འདི་རྗེས་ཟློས་གནང་ཞུ་ཨ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་ཡེ་སྭཱ་ཧཱ། འོ་ཡ། དེ་གང་མང་མང་འདོན། ད་དེ་ནས་ཨ་ཡ། ད་བླ་མ་ཟེར་ཁོ་ན་སྙིང་པོ་རུ་མི་འདུག་བློ་གཏད་ཅིག་སྐྱབས་འགྲོ་བྱེད་ཡ་ད་ཨ་ནི་མ་ཎི་འདོན་ཡ་དེ་གལ་ཆེན་པོ་རེད། མ་ཎི་དེ་ང་རང་ཚོ་ད་ང་རང་ཚོ་བོད་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་ཐུབ། སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་ཐུབ་ཡིན་ན་ཨ་ནི་སྤྱན་རས་གཟིགས་ལ་གསོལ་བ་བཏབ་ཅིང་མ་ཎི་ག་ཚོད་ཙམ་འདོན་ཐུབ་པ་ཡིན་ན་ཨ་ནི་སོ་སོ་ལ་བསོད་ནམས་འཕེལ་ཡོང་གི་རེད། འོ་དེ་འདྲ་ཡིན་དུས་ཙམ་པ་མ་ཎི་འདོན་པ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ད་འདི་རྗེས་ཟློས་གནང་ཞུ་བ། མ་ཎི་རྗེས་ཟློས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། འོ་དེ་རེད། ད་གང་ལྟར་མ་ཎི་དེ་ལ་འབྲུ་དྲུག་ཡོད་རེད། འབྲུ་དྲུག་ཡོད་པ་དེ་གི་ཨ་ནི་གང་སོགས་རེད། ངན་སོང་གི་འགྲོ་བ་རིགས་དྲུག་ངན་སོང་གི་སྐྱེ་སྒོ་རེ་ཕྱེ་ཡ། འོ་དེ་འདྲའི་གི་གང་སོགས་ད་ཡོང་གི་ཡོད་རེད། དེ་ག་ནང་བཞིན་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་འབྲུ་དྲུག་ཡོད་པ་དེ་གི་ཨ་ནི་རང་རྒྱུད་ལ་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་ཡོན་ཏན་ཡོངས་སུ་རྫོགས་པ་ཡོང་བ་ཡིན། འོ་དེ་འདྲའི་གི་ཕན་ཡོན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་ཕན་ཡོན་ཞེ་དྲག་ཡང་དཔག་ཏུ་མེད་པ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་སོ་སོ་ཨ་ནི་མ་ཎི་འདོན་དཀའ་ལས་ཞིག་སྐྱེ་བ་འགྲོ་ཞོར་འདུག་ཡོད་འདོན་ཞིག་ཞུ་དགོས་རེད་བསམ། དེ་བྱས་ཨ་ནི་ད་དུས་ནམ་ཞག་རྒྱུན་དུ་ད་ལྟའི་ད་གིན་ཞུས་པ་ནས་ང་རང་ཚོ་གལ་ཆེ་ཤོས་བསམ་པ་བཟང་པོ་བྱས། ཚང་མ་ལ་འཆམ་མཐུན་བྱེད་ཡ་གལ་ཆེན་པོ་ཞེ་དྲག་རེད། བསམ་པ་བཟང་པོ་བྱས། སུ་ལ་གང་ཕན་ཅི་ཕན་བྱེད། མི་ལ་གང་ཕན་ཅི་ཕན་བྱེད། འོ་ད་དེ་འདྲའི་ཅིག་མི་ཚེ་སྐྱེལ་ཐུབ་པ་ཞིག་འོ་དེ་འདྲ་ཞིག་ཁྱོད་རང་ཚོ་དགོངས་པ་ཞིག་བཞེས་དགོས་རེད་བསམ་བློ་བཏང་རོགས་གནང་། ཨ་ནི་ཐུགས་རྗེ་ཆེ་ཞེས་མི་ཚེ་ཤོད་ཡ་མེད། ང་རང་ཚོ་བསླུ་བ་མེད་པའི་ཆ་ནས། ཨ་ནི་ཆོས་རྒྱལ་གྱི་ཆེད་དུ་ད་སྟོན་པ་ཐུགས་རྗེ་ཅན། དེ་ནས་དེ་ཁྱད་པར་དུ་བྱས་ནས་ང་རང་ཚོ་ཨ་ནི་བོད་གངས་ཅན་ཞིང་གི་ཨ་ནི་ཡོད་ན་མེད་ན་ཨ་ནི་ད་རྒྱལ་བ་རིན་པོ་ཆེ་རེད། དེ་འདྲའི་ཡིན་དུས་རྒྱལ་བ་རིན་པོ་ཆེ་ལ་ཡང་དང་ཡང་དུ་གསོལ་བ་བཏབ། དེ་ནི་ཁོ་རང་གི་མཚན་སྔགས་དང་དོན་ཡོད་ན་དེ་འདྲ་ཞིག་འདོན། ཅེས་དེ་འདྲ་ཡིན་དུས་གསོལ་བ་བཏབ་ཡ་དང་། རྒྱལ་བ་རིན་པོ་ཆེ་གིས་དུས་ག་རེ་ཐོག་ད་ག་དུས་ཡིན་ན་ལྷག་པར་ནས་བཀའ་སློབ་རོགས་གནང་བྱས། ཚང་མ་ལ་འཆམ་མཐུན་བྱེད་དགོས་པ་དང་ཚང་མ་ལ་བཟང་པོ་བྱེད་དགོས་པ་དང་ད་དེ་འདྲ་ཞིག་གི་བཀའ་སློབ་མང་པོ་གནང་ཡོད་པ། ཁོང་བཀའ་སློབ་བཀའ་གནང་བ་དེ་གས་དེ་ང་རང་ཚོ་ཡག་པོ་སྒྲུབ་བྱས། འོ་དེ་འདྲ་ཞིག་གི་བྱས་ཚུལ་དེ་གལ་ཆེན་པོ་ཆགས་ཡོད་པ་དེ་ཡིན་དུས་དེ་བཞིན་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། གཞན་མི་ཚེ་ཞུ་ཡ་མེད། ཐུགས་རྗེ་ཆེ། དེ་ཞུ་ན་ང་ཚོ་ཡང་དང་ཡང་དུ་ཐུག་ནས། དེ་རིང་ད་ཡི་དུས་ཚོད་ནས་ཕན་ཆད་མི་སེར་རྒྱ་ལ་རང་ཚོ་དེ་རིང་བལ་ཡུལ་ཆིབས་བསྒྱུར་གནང་ན་ནི་སྐུ་ཚེ་ཟེར་ན་ནི་བལ་ཡུལ་ཆིབས་བསྒྱུར་གནང་ད་ང་ཚོ་ཚོགས་པ་ཚང་མ་དཔེ་དགའ་བོ་བྱུང་སོང་ལ། ཨ་ནི་ཁ་སང་ང་ཚོ་ཉི་མ་ཤང་ཙི་བསྟན་འཛིན་རྡོ་རྗེ་གི་ཁ་སང་ཉི་མ་ཕྱི་ཟླ་7་པ་ཏ་རིག་10་ལ་ཕེབས་རེད་གསུངས་སོང་ལ། ཨ་ནི་ཁ་སང་ང་ཚོ་གྲ་སྒྲིག་བྱས་ནས་ཕྱི་ཟླ་བ་ད་ཁོ་ནས་ཕེབས་འདུག་ཨ་ལ། ཨ་ནི་ང་ཚོ་དུས་ཚོད་དེ་དུས་ནང་ཏག་ཏག་བྱས་ལ་འབྲེལ་བ་ཐེངས་མང་པོ་ཡོང་སོང་། ཨ་ནི་དགྲ་འདུལ་ལགས་ཀྱིས་ཨ་ནི་ད་ལྟ་རང་ཕ་གི་ས་ཆ་ལ་ཕེབས་གནམ་གྲུ་ཕེབས་རན་འདུག་ཟེར། ང་ཚོ་ཆུ་ཚོད་3་པ་དང་ཧ་གོ་མ་སོང་ལ། དེ་གི་སོང་ཙང་ང་ཚོ་ཕེབས་བསུ་བྱས་མི་ཉུང་ཤས་ཅིག་མ་གཏོགས་ཕེབས་བཅར་མ་སོང་། དེ་ལ་དགོངས་དག་ཀྱང་ཡིན། ང་ཚོ་ཚོགས་པ་གི་ཚང་མ་བཅར་ཡག་གི་འདུན་པ་ཞེ་པོ་བྱུང་སོང་ལ། ད་དེ་འདྲ་བྱུང་སོང་ལ། ཨ་ནི་ང་ཚོ་དེ་ད་ཡ་མཐུན་ཚོགས་ཀྱི་ད་ལྟ་བར་དུ་ཕ་ཡུལ་གྱི་བར་དུ་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ཅག་པད་མ་ཚོགས་གཙོ་ལོ་ད་ལོ་དང་ལོ་15་ཙམ་གནང་སོང་ལ། ཨ་ནི་ཁོ་རང་དཀའ་ལས་ཞེ་པོ་བརྒྱབ། ད་ལྟ་ཁོ་རང་ཨ་རི་ལ་བཞུགས་ཡོད་རེད་ལ། ཨ་ནི་དེའི་ཁ་ལ་ཁོ་རང་ཀུན་དགའ་ཚེ་རིང་། ཨ་ནི་རིན་པོ་ཆེ་དཔེར་ན་དགུང་ལོ་125་ཕེབས་ཡ་དང་དགའ་ལྡན་ཁྲི་ལ་ཕེབས་ཡ། ཨ་ནི་ང་ཚོ་ཚང་མ་གི་སྨོན་ལམ་རྒྱག་གི་ཡོད་ལ། ཨ་ལས་ཨ་ནི་ད་མ་གཞི་ལོ་ཆེན་པོ་ཞེ་པོ་ཞིག་བསྡད་ནས་ཨ་ནི་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཞེ་པོ་ཅིག་བྱེད་ཐུབ་པ་ཡིན་ན་ནི་ད་ཁོ་བསྡད་པའི་དགོས་པ་ཚང་འགྲོ་རེད་བ། གལ་ཏེ་ད་དེ་འདྲ་མ་བྱུང་ན་ལོ་ཆེན་པོ་ཆགས་འོང་དུས་ཟེར་དུས་ནི་འགན་ཁུར་ལ་དཀའ་ངལ་ག་ཚད་ཡོད་པ་དེ་ཨ་ནི་ངོ་ཚ་བ་ཞིག་ཧ་གོ་རེད་བ། དེ་འདྲ་ཡིན་དུས་ཙམ་ལ་ཨ་ནི་ཅིག་གི་དགོས་པ་དགེ་མཚན་ཡོད་པ་ཅིག་ཕན་ཐོགས་བསྟན་པ་དང་འགྲོ་བ་ལ་ཕན་པ་རེ་ཅིག་ཆེད་དུ་སོ་སོ་གི་ད་ཅིག་ཏོག་ཙམ་པ་འཇོན་རིན་ཟེར་དེ་ལ་སྨོན་ལམ་རྒྱག་ཆོག་པ་རེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་དེའི་ནང་ནས་རིན་པོ་ཆེ་ད་ལྟ་མཐའ་མ་དེ་ལ་ཨ་ནི་རིན་པོ་ཆེ་གིས་ཁོང་ཚོར་གསུང་བཤད་གནང་ཚར། མཐའ་མ་ལ་རིན་པོ་ཆེ་གིས་ཨ་ནི་དུས་ཚོད་ནང་ང་ཚོ་ཚོགས་པ་དང་ར་ན་ཆོས་ཚོགས་ང་ཚོ་ཐུན་མོང་ཐོག་ནས་ང་ཚོ་གྲ་སྒྲིག་བྱས་ནས་རིན་པོ་ཆེ་གི་དུས་ཚོད་ཡོད་པ་ཡིན་ན་དེ་དུས་ང་ཚོ་ལ་གོ་སྐབས་ཅིག་གནང་ནས་སྒྲོལ་མ་ཙིཏྟ་མ་གི་དབང་ཅིག་གནང་རོགས་ཞུ་ཡ་ཡིན་ལ། མཐའ་མ་དེ་ལ། སྒྲོལ་མ་ཙིཏྟ་མ་ནི། སྒྲོལ་མ་ཙིཏྟ་མ་གི་ལ། ཨ་ནི་དེ་ཅིག་ཞུ་ཡ། ཨ་ནི་ཉིན་པ་ལ་རིན་པོ་ཆེ་ཨ་ནི་སྐུ་ངལ་གསོ་ཡ་ཆེད་དུ་ང་ཚོ་ཚོགས་པ་ག་ནས་གྲ་སྒྲིག་བྱས་ནས་ཉི་མ་གཅིག་རི་ཁ་གྲོང་ཁྱེར་ཕེབས་ཐོན་ནས་ཉི་མ་གཅིག་སྐྱིད་པོའི་ཁ་ནང་རོལ་ན་རྒྱུ་ཡ་ཡིན་ལ། ད་དེ་ཨ་ལས་ད་ང་ཚོ་དུས་ཚོད་ག་འདྲ་ཡིན་ན་ཨ་ནི་སྒྲོལ་མ་ཙིཏྟ་མ་ནི་དབང་ད་ཕལ་ཆེར་དུ་ད་ལྟ་འདི་བ་གི་འདི་བ་དབང་བྱེད་སྟངས་ཁ་ཤས་བྱེད་དགོས་ཡོད། ད་དུས་ཚོད་གྲངས་ནང་སྒྲོལ་མ་ཙིཏྟ་མ་ནི་ཡོད་པ་ཡིན་ན་དེ་གི་སྐོར་ཆོད་འགྲོ་བ་རེད། དེ་གི་སྐོར་ཆོད་འགྲོ་རེད། དེ་ཁོ་ད་དེ་མིན་ན་ཡང་ད་སྤྲོ་འཆམ་འགྲོ་བ་རེད། ང་ཚོ་ལྟ་གི་ལྟ་གི་བྱས་བྱས་མ་རེད་ཤ་ཆེ་དུས་ཚོད་མང་པོ་ཞིག་ངོ་ད་དེ། འདི་ག་འདྲ་ཞིག་ཡིན་ནོ་ཧ་གོ་མི་འདུག་ལགས་སོ། ལགས་སོ། ཡ་ཡ། ལགས་སོ། ཨ་ནི་ང་ཚོ་རྒན་བསམ་གཏན་ཚེ་རིང་ད་ལོ་དགུང་ལོ་92་ཕེབས་ཀྱི་རེད་ལ། བསམ་གཏན། རྒན་བསམ་གཏན་ཚེ་རིང་། བསམ་གཏན་ཚེ་རིང་། ཕ་ཡིན་གྱི་པ་ན་ཨ་ནི་ད་ངའི་བྱམས་པ་ལགས་དེ་པཱ་ལགས་དེ་ད་ལོ་མགོན་པོ་མགོན་པོ་ལགས་ལོ་97་ཕེབས་ཀྱི་ཡོད་ལ། དེ་སྒང་རྒན་གོག་གཉིས་མི་ཚེ་ལྷག་མ་སོང་ལ། ཨ་མ་ལྷ་མོ། ཨ་ནི་ཨ་མ་ལྷ་མོ་དགུང་ད་ག་ཚད་ཕེབས་ནས། དེ་ཚོ་དེ་ང་རྒྱ་རྒྱུ་ང་དེ་རྒྱ་ཡིག་ཞག་སོང་ཡིན་ན། ཨ་མ་ལྷ་མོ་དེ་ལུང་ཚ་བྲག་ཡིན་ན་འཛིམ་ཆུ་འཛིམ་ཆུ་ཚོ་ཡོད་བ་ལ། འཛིམ་ཆུ་ཚོ་སྤུན་ཀྱག་ཡོད་རེད་ལ། ཨ་ནི་ཁོ་རང་ད་ཁོ་རང་སྐྱེ་དམན་ནང་ནས་ཁོ་རང་ལོ་རྒན་ཤོས་རེད་བ་རེད། ཨ་ནི་ང་ཚོ།